ཀེ། ཡོང་དེ། Okay. That is. Okay, so guys. ཨོ་དེ་ནི་ཀུན་ལོག་ན་ཤེས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ད་དེ་རིང་ང་ཕར་ཇོ་གིན་དར་ན་གར་ལ་ཅིག་འགྲོ་ཡ་ར། འོ་འདི་ག་རེ་བྱེད་དུ་འགྲོ་ཡིན་ལབ་ན། ད་དེ་རིང་ང་རང་ཁ་པར་ལག་ཐོག་ཁ་པར་ལབ་དགོས་ར། འོ་འདི་ཨབ་ཌེཊ་ཅིག་བཏང་ཡ་དུས་ཚོད་ཅིག་སླེབས་ཤག་ག་ཅི་ལབ་ན་ཁོ་རང་གནས་སྟངས་ད་ལྟ་ཆ་ནས་བེ་ཊི་རི་ལེ་ཝལ་དེ་ཏིས་སྐྱོ་བོ་ཆགས་བཞིན་ཡོད། ད་ནམ་རྒྱུན་ནས་ང་ཚོ་མང་ཆེ་འདི་བྱེད་དགོས་རེད། ཨ་ནི་བེག་ཨབ་ཅར་ཇར་ད་ཅར་ཇིང་འདྲ་མི་འདྲ་བེད་སྤྱོད་བཏང་བསྡད་ཡོད་ར། འོ་འདི་རྐྱེན་གྱིས་ནི་བེ་ཊི་རི་གི་གནས་སྟངས་འདི་ཏིས་སྐྱོ་བོ་ཆགས། ཨ་ནི་འདི་བྱས་ཙང་ད་ད་ལྟ་ཁ་པར་གསར་པ་མ་སྟེར་ཁ་མེད་ཅིག་ཆགས་ཡོད་ར། ཨ་ནི་འདི་བྱས་ཙང་ད་ད་ལྟ་ཨ་མ་དང་ཨ་ཅག་ཁོ་གཉིས་པེ་ཤ་བསྡོམས་ནས་ཨ་ནི་ད་ལྟ་ང་འདི་ཁ་པར་གསར་པ་ད་ལོ་ཉོ་དགོས་ལ་ཟེར་ར། ཨ་ནི་འདི་བྱས་ཙང་ཁ་སང་ཇོ་གིན་དར་ན་གར་ལ་ཁ་པར་དེ་ཨོ་ཌར་སྤྲད་ས་ཡོད་ར། ཨོ་ཌར་ག་ཅིག་སྤྲད་ན་ད་ཉི་མ་གཅིག་གོང་ན་མ་སྤྲད་ཁ་མེད་རེད་ཤག་དེ། དེ་ཙང་ཁ་ལ་བར་ད་ཇི་བི་ཏིས་མང་པོ་དགོས་འདུག་ར། འདི་བྱས་ཙང་ད་ལྟ་ཇི་བི་མང་ང་དེ་ཨོ་ཌར་སྤྲད་ཡིན། གཞན་མ་ང་ཚོ་བི་ཌི་ཡོ་བཟོ་དུས་ཙམ་པ་ཨེ་ཌི་ཊིང་བྱེད་འདི་བྱེད་དུས་ཇི་བི་མང་པོ་ཟ་ཡི་ད། འདི་བྱས་ཙང་དེ་ཙང་ཇི་བི་མང་པོ་མེད་ན་ང་ཚོ་དེ་ཁ་པར་འཁྱོག་མི་ད། འོ་འདི་བྱས་ཙང་ཇི་བི་མང་ང་དེ་ང་ཡ་ར། ཨ་ནི་དེ་རིང་ཆུ་ཚོད་2་པ་3་པ་ཁོང་ཚོ་ཁ་པར་དེ་སླེབས་ཡིན་ལ་ཟེར་བ། ཁ་པར་དེ་ད་ལྟ་ལབ་མ་དགོས་ཡ་ཆེ་ཨའི་ཕོན་ད་རེད་ར། ད་ཨའི་ཕོན་ན་དེ་ཙང་ཨའི་ཕོན་14་15་16་17་མང་པོ་ཞིག་ཡོད། འདི་ན་ད་གཅིག་རེད་གཅིག་རེད། འདི་ཁྱེད་རྣམ་པ་ཅི་ནས་ཕ་ལི་ར་ཧ་གོ་རེད་ཡ། འོ་ནི་ལ་སོ་འདི་ཅི་ནས་ཚང་མ་ལ་སྟོན་སྟོན་བྱེད་དགོས། འོ་ད་ལྟ་ང་ཚོ་བྷི་རེག་ཕ་སི་ཅིག་ཟ་ཡ་ར། འོ་འདི་བྷི་རེག་ཕ་སི་དེ་བས་མཉམ་དུ་སྟོན་དགོས་ར། ལ་སོ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ། ཨོ་ཀེ་གའི་སི། ད་ནི་འདི་ང་ཚོ་བྷི་རེག་ཕ་སི་ཟ་ཡིན། བྷི་རེག་ཕ་སི་དེ་རིང་ཡང་ཐེངས་མ་དང་པོ་ཕྱི་ལོགས་ཟ་ཡིན་ད། དེ་ཡ་ཅེ་སུ་རེད་དེ་སྒོ་ང་ཅི་བག་ལེབ། དེ་བོ་བག་ལེབ། ནི་ཇ་སུ་བེ། རྐུབ་བཀྱག་དེ་འགྲིག་ག་ནང་ཞིག་མ་ཉོ་ས། གཅིག་ཕ་དང་མ་སི་ད། ཨོ་ཀེ། འདི་ཕྱིན་དེ་ཡིན་ཤི་བོ་ཚང་མ། ཨོ་ཀེ། ད་ལྟ་ན་ང་ཚོ་ཕ་མོ་བལ་ཉོ་བ་དེ་འགྲོ་དེ་ར། ཆུ་ཚོད་ད་ལྟ་ད་ལྟའི་ཆ་ནས་ཆུ་ཚོད་2་དང་ཕྱེད་ཀ་རེད་ཤག་ང་ཚོ་ཉིན་སུ་ཡོད་ལ་ན་ན་ཆུ་ཚང་བའི། ཁོ་ད་ཅི་འགྲོ་རོགས་ཤིག་ལེན་པ་ང་རྒྱ་གར་གྱི་ཧང་སང་ཡག་པོ་ཞིག་མེད། ཁོ་ཉི་མ་ཐ་མ་ཅིག་ཁ་པར་ཉོ་ས་རེད་དེ། ཉམས་མྱོང་འགྲོ་ཡོད་ར། འདི་ཁོ་འགྲོ་རོགས་ཤིག་ལེན་ཡིན། ཁོ་རང་ཡིན་ད་ཡིན་ད་ཟེར་ར། ད་ལྟ་ཁོ་དེ་སྒེར་འགྲམ་དེ་སླེབས་ཡོད་ལ་སོ། ཏིང་ཏིང་ཏིང་བྱེད་དགོས་སམ། དེ་ལས་ལི་གེཊ། ཨོ་ཀེ། ད་ལྟ་ང་ཚོ་དེ་ཇོ་གིན་དར་ན་གར་མོ་བལ་བཙོང་ས་ཨེམ་ཨའི་རེད་ཤག་ར། འདུག་ག་ཚོང་ཁང་ལབ་དགོས་ར། ཚོང་ཁང་གཅིག་དེ་ན་ང་ཚོ་བིར་ལ་འདུག་ར། གཅིག་དེ་ན་ཇོ་གིན་དར་ན་གར་འདུག་ང་ཚོ་ཁ་སང་ཁ་པར་མངགས་ས་དེ་ད་ལྟ་ཇོ་གིན་དར་ན་གར་པོ་སི་ཨོ་ཕིས་རེད། མེ་ལ་སོ་ས་འགྲམ་ད་ག་རང་འདུག་དེ་ད་ག་རང་ང་ཚོ་པུ་ལིས་ཐ་ན་ར་ཡོད་དོ། པུ་ལིས་ཐ་ན་གི་འགྲམ་ད་ག་རང་འདུག་དེ་བི་ཝོ་བ་ཅིག་ཚོང་ཁང་རེད་ཤག་འདི་ཨའི་ཕོན་17་16་15་ཚང་མ་ར་ཡོད་དོ་ཡོ། ཨ་ནི་ང་ལ་ད་ལྟ་དེ་ཉོ་ག་ལས་ད་ད་ལྟ་དེ་ཕྱིན་ནས་ང་ཚོ་ཨན་བོག་སིང་ཞིག་ར་ནི་ཁྱེད་རྣམ་པ་སྟོན་གོ་ད། ཨ་ནི་ལས་ད་སོང་། Yeah. Oh, that is ready. Oh, thumbnail this. Yeah, get this, yeah, get. All right, thank you. Okay. Yeah, that is. So guys, ད་ཁོ་རང་ཨན་བོག་སིང་བྱས་ར། ལག་པ་འདར་ཙི་གེག་མི་འདེ། ལག་པ་འདར་ཙི་གེག་མི་འདེ་ལ། इसका हाथ काँप रहा है। Are you ready? ད་འདི་ལོས་ལོས་བྱེད་ན། Nice, nice, nice. ठीक है, ठीक है। पकड़ के। एक मिनट दोबारा लगाना इसको। ད་སྐུ་མདུན་གྱི་ཨན་བོག་སིང་བྱེད་དགོས་ར། Guys, are you guys ready? ད་ལབ། ཏན་ཏན། ད་ལབ། འདི་ཁ་ཆེ་བ་རེད། ཀ་ལར་ཡོད་ཉིན་ཅི་མོ་ཕོ་ཡ་དེ་ཀ་ལར་ཡོད་ཉིན། So that's. Oh. आज लड्डू मिलेगा, लड्डू। Okay. एक बार बैक साइड बता दो। ཨ་ནི་ཀ་ལར་པི་མི་སི་ཡག་པོ་འདུག་ར། ཡ། ཚོ་སི་ཊོག་ནང་ཡོད་འདི། འདི་རྔན་པ་སུས་ཏེས། རྔན་པ་སུས་ཏེས། རྔན་པ་ད་འདི་ད་དེ། ཨོ་ནར་དེ་ད་ཨོ་ནར་དེ། ཨ་ཅག་ལགས་ཀྱི་རྔན་པ་དེ་ཟོས་ལ། ཨ་མ་དང་ཨ་ཅག་མཉམ་དུ་རེད། ཨ་ལེ་ལེ། ད་ག་རང་རེད་དེ། ད་འདི་ཚོ་ད། Nice. དེ་ད། ད་འདི་ཚོ་ལེང་གུ་ཨེཇ་ད་མེད་འགྲོ་རེད། जी sir, जी sir. Okay, guys. འདི་ཚོ་ད་ཡང་ཁོ་རང་བྱེད་ཤོག या, या। अब इस पे वो होगा, ग्लास वगैरह, कवर वगैरह जो भी लग रहा है, वो गूंदा है। ཡ་གི་ད་དེ་ལ་ཡ་ཕོན་ཙའོ་དེ་འདྲ་ད་དེ་ཤི་བོར་ཧ་ལོ་རེད། ཤི་གོ་ནག་པོ་ཇ་རེ་འདྲ་བོ་དང་ད་མང་པོ་བྱོས་ར་ཡ། ཉོ་སའོ་ཇ་ལ་ཡ་ཡ་དེ་སིག་མཁྲེགས་པོ་དེ་དོན་དུ་ལ་ཡ་ཅིག་བྱེད་འོ་ར་ཡ། གཞན་པ་ཡ་གོང་ཆེན་པོ་བྱས། མ་ཟའོ་ན་ཆར་ཤེལ་སྒོ་སྒོར་50000་འགྲོ་འགྲོ་ནི་པེ་ས། That's why glass ད་ཚང་མ་ཀ་རེ་རེད། ཨ་ནི་དེ་པིང་ཀའི་གཉིས་བི་ཟིར་ས། པིང་ཀའི་གཉིས་ཆ་born excited. ད་དེ་རིང་དགོང་དག་ཁོང་ཚོ་གཉིས་པར་ཊི་བཏང་བ་ཟེར། ལ་ཌུ་ལ་ཌུ་དེ་ཁ་ལ་དེ་ཁ་དེ། འདི་གི་པར་ཊི་སྒོར་ད་ཡ། འདི་གི་པར་ཊི་ལོག་སྒོར། འདི་རོགས་པ་ཚང་མ་མཉམ་པར་ཊི་སྟེར་བ་ལ་ཟེར། Guys. ཁ་ལ་པར་ཊི་མོལ་ས་བ། Nice. ཉི་མ་ང་ཚོ་འདི་ཚར་རེད། ཁབ་ན་ཊི་བེཊ་དུ་ཚར་པར་ཊི། ཨོ། ད་ཡང་མོ་བལ་པར་ཊི། ད་ཁྱོད་ཟེར་ད། ད་འདི་དཀར་ས་དེ་སྙིང་རྗེ་མོ་དཀར་ས་དེ། འདི་ཚུ་ཤི་སྙིང་རྗེ་མོ། འདི་ག་ཅར་ཇིང་། རེད། So guys, འདི་རོ་རེད། ཨ་འདི་ང་ཚོ་གི་ཨོ་ཌར་དེ་གང་བྱེད་དགོས་རེད་ལབ་པ་ན་ངས་ལབ་པ་རེད། ཇོ་གོན་ནི་ནེ་བར། འདི་དོ། དེ་ལ་མེ་ལ་སུ་འདུག་ད་མེ་ལ་དེ་རྫོགས་འགྲོ་འདུག་ར་ཨོལ་མོ་སི། ཨ་འདི་པུ་ལིས་ཐ་ན་རེད། ཨ་ནི་འདི་དོ། ནག་པོ་ཉོ། ད་འདི་ལ། ये आपको कॉम्प्लीमेंट्री है, ये आपको फ्री है ग्लास का। ད་འདི་ཁོ་རང་གི་ཕི་རི་དེ་སི་ར། ད་སབ་སི་ཀ་རའི་བར་འདམ་རོ་བྱེད་ལ་སྟ། ཏེན་ཀུན་ག་དེ་སབ་སི་ཀ་རའི་བར། ཕའི་སྔོན་པོར་དོ། དེང་ཨ་ཅག་ཁྱོད་རང་ཅོའི་སི་ཟེར་ད། སབ་སི་ཀ་རའི་བར་ཨ་ཅག་ད། ཡ། འདི་རེད་སར། ཡ། ཡ། དེ་ཚོ་ནག་པོ་རེད་སར། ནག་པོ་ཡག་པོ། དེ་ད་ལྟ་འདི་འདམ་རེད་ཡ། ཅོའི་སི། ད་ཉོས་ཚར་བ་རྗེས་ལ་དེ། Wow, looks बढ़िया आ गया। ད་ནེག་སི་ཊི་བི་ཌི་ཡོ་དེ་ཨའི་ཕོན་17་ལི་ད་ཏེན་ཀུན་ལ་དེ་ཡོད། ཁོ་རང་གི་ཀེ་ལེ་ཊི་དོ་འོ་དེ་ཁ་ཐང་ག་ད་རོ་ཆེ། དེ་གཉིས་ལ་ཁོ་རང་བི་ཌི་ཡོ་ཨའི་ཕོན་11་རེད་12་རེད་གཅིག་རེད། ད་ཕོན་འོ་དེ་མ་བཟོ་ར། སོ་ནེག་སི་ཊི་བི་ཌི་ཡོ་དེ་ཨའི་ཕོན་17། ཁོ་རང་གི་ཨའི་ཕོན་17་ཀོ་ལི་ཊི་དེ་རང་ཚོ་མ་ཉིན་ཁོ་ད་རོ་ཆེ་ར། ཨ་ནི་ཨེ་འདྲ་རོ་རེད། ག་རེ་གི་ལེ་18་ལི་རེད། 19་ལི་རེད། ད་ལེ་ལོ་རེད། སོ་དེ་རིང་ཁོ་ dream come true ཟེར། མི་ཁ་ཤས་ཅོའི་སི་མང་པོ་རེད། བདག་པོ་ཡོད་རེད། མོ་ཊ་ཡོད་རེད། ཁོ་རང་ཁོ་ཡི་ད་ལྟ་ཕོན་ཁོ་རང་གི་རེད། ད་དྲིམ་ད་ལྟ་མེག་ཨབ་ཡང་རྗེས་ལ་ད་ཡང་ཆེན་པོ་མང་པོ་རེད། ཆེན་པོ་ག་ལེ་ག་ལེ་ཡང་ཁང་པ་ཉོ་ཡ་ཡོད་རེད། ཅིག་མང་པོ་བྱོས་རེད། ཚང་མ་གི་དྲིམ་ལོག་ལོག་ང་ད་འདི་དུས་ཚོད་འདི་དྲིམ་འདི་འདི་རེད། གཞུག་མ་ལོ་ཆེ་ཆེ་ཡོད་ན་ཡང་དྲིམ་ལོག་ལོག་ཆགས་རེད། རེད། སའིཌ་ཅིག་བོར་ད་གོ། ད་ང་ཚོ་ཁ་པར་ཉོས་ཚར་བ་རྗེས་ལ་ཡང་དངུལ་སྟེར་དགོས་རོགས་ཡ། དངུལ་མ་སྤྲད་ན་ཆོས་རེད། དངུལ་དེ་ལ་ལག་པ་དེ་ཚོ་གིར་ད། དངུལ་སྤྲད་ད་དངུལ་སྤྲད་ཡིན་བྱུང་འདུག་ལས་ཀྱི། ཕོན་གླིང་དུས་ལས་ལོར་ད་དངུལ་དེ་དུས་ཙམ་པ་ལག་པ་དེ་ཚོ་གིར། པེ་ཤ་ས་བཞག་ད། ད་ནི་ཨ་ཅག་གིས་ཞེ་གེ་ལ་དཀའ་ལས་རྒྱག་རྒྱག་རྒྱག་ད་ཕོན་ཉོ་དགོས་རེད། སྙིང་གི། चार्जर है आपके पास? ཨ་ནི་འདི་པེ་ཤ་ཐུམ་ས་འདི་འདི་ད་ལབ་ད་ལབ། སྦྱིན་བདག་ཆེན་པོ། एक लाख है ना, अलग है। 1 लाख हो गया भाई। एक अभी दो मेहनत, खून पसीना का मेहनत। ལོ་བཞི་ལྔ་བསགས་དང་། चेक कर लेते हैं। अच्छा, चेक लो, हाँ। अब भैया मशीन में चेक करेगा बोला। ལག་པ་གི་དུ་གོར་ས་རེད། ད་དེ་མ། འདི་མ་ཤིན་ལ་ད་ཚང་མ་ཡར་རྒྱས་འགྲོ་ས་རེད་ཅི་ཚོ། एक बैंक इधर आ गया। 5059། 88། འདི་འདིར། 98། ད་ཀུན་ཅེ་ས། ད་དེ་དཀའ་ལས་དཀའ་ལས་རྒྱག་གི་པེ་ས་ཚང་མ་འགྲོ་སོང་ད། དེང་སང་པེ་ས་ཚང་མ་ཕོན་ལ་འགྲོ་འདུག་ཕོན་ཉོས་ལ་པེ་ས་ཡོད་འགྲོ་འདུག 100 བ་ར་བ་ར། འབུམ་གཅིག་འདུག་འབུམ་གཅིག་ད་བུ་ལེ་ཊི་གཅིག་གོང་ཚད་འགྲོ་ས། བུ་ལེ་ཊི་གཅིག་གི་ས། བུ་ལེ་ཊི་གཅིག་གི་རིན་པ་གནས་ས་ག་སྦག་སྦག་ཉོས་ཡིན་ན་ནི་མོ་བལ་ཡོད་དེ་གཉིས་ལ་ཤེར་སོང་ནི། གན་དྷི་ཇི་འགྲོ། གན་དྷི་ཇི། ད་ང་ཚོ་དེ་རེད་ལ། དེ་ཡུ་ཊུབ་པེ་ཤ་ས་ཡོད། དེ་རེད། ད་ལ་ཆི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 ་ས་ནས་འབུམ་གཅིག་ད་ལ་ཆགས། ལོ་གཅིག་ལོ་གཅིག་པེ་ཤ་ད། ད་ཁོ་རང་གིས་ད། ཁོ་རང་ས་ཨ་ཅག་གིས་ལོ་གཅིག་དཀའ་ལས་ཀྱི་འདི་གཡུར་ལས་ཆོག་Okay, so guys, Vivo showroom དེ་ང་ཚོ་ཇོ་ག་ན་ན་གར་གི་དེ་Vivo showroom ནས་ང་ཚོ་ཕོན་བའི་བྱས་རེད། ད་དེ་པེ་ཤ་མ་ཏ་མ་གན་དྷི་འགྲོ་སོང་ད། དེ་ད་ཨའི་ཕོན་ག་ཅིག་དེ་རིང་པར་ཊི་རེད་ཤག་དེ་སེ་ལེ་བྷི་རེ་ཤན། ང་ཚོ་ཀོག་དང་དེ་ཚོ་ཁྱེད་ཀྱག་སི་ཡོ། ཨའི་ཕོན་का पार्टी है आज। ठीक है। छोटी सी पार्टी हमारे तरफ से। ये पकौड़ा है ना, पकौड़ा। हमारे प्रीमियम कस्टमर्स को पनीर पकौड़ा। पनीर पकौड़ा। पनीर पकौड़ा। सर, चिकन भाई। चाय पियोगे आप? चाय बन रही है ऊपर घर में। ये आ जा रहा है। ये पनीर। पनीर। वो कौन सी? ཨོ་ཁེ། ད་ང་ཚོ་ད་ལྟ་ཇུས་འཐུང་ལ་ད་ལྟ་ཏིས་ལས་ཀ་ད་ཏིས་ཅིག་འདུག་དེ་ཚང་མ་ཚར་ཚར་ལ་ཨབ་ཌེ་ཊི་བྱས། ད་ནི་མོ་བལ་ཌ་ཊ་ཊ་རན་སི་ཕར་བཏང་འདུག་ར། དེ་ཚང་མ་བཏང་ཏིས་ཅིག་ནི་ང་ཚོ་དེ་མ་ཐོན་འགྲོ་ར། ལམ་ཁ་ལ་ཏིས་ཅིག་ནི་ཀ་ཡ་ར་དུ་དུ་རེས་ཅིག་ར་ཚང་མ་ཏིང་ཏིང་བྱེད་དགོས། ཨོ་ཁེ་གའི་སི། ད་དེ་ན་ང་ཚོ་ཕའི་ནལ་ལི་ཁ་པར་དེ་ཉོ་ཐུབ་བྱུང་སོང་ཡོ། དེ་སྔོན་ནས་ང་དེ་17དེ་ཉོ་དགོས་བསམ་བསམ་ནས་ནི་དེ་རིང་ད་མཐའ་མ་ཉོ་ཐུབ་སོང་ཡོད། དེ་སུའི་བཀའ་དྲིན་ལབ་ན་ད་ལྟ་ང་རང་ཨ་མ་དང་ཨ་ཅག་ལགས་ཁོ་གཉིས་ཀྱི་བཀའ་དྲིན་རེད། ཨ་ཅག་སྔོན་མ་ནས་པེ་ཤ་ཏིས་ཏིས་ཏིས་སེ་བིང་བྱས། ང་ལ་ད་ལྟ་ཁ་པར་དེ་ད་ག་ལྟར་མཐའ་མ་དེ་ཉོ་ཐུབ་པ་ར། དེ་ནང་བཞིན་གྱི་ཨ་ཅག་གཅིག་པུ་མ་རེད། ད་ཨ་མ་བེ་རེད། ཨ་མ་བེ་སྔོན་མ་ཨ་ཅག་ཡི་པོ་ཀེ་མ་ནི་ཏིས་ཏིས་ཨ་མ་ལ་བསྐུར་བ་ར། འོ་འདི་སེ་བིང་བྱས། ཨ་ནི་ང་རང་འགྲོ་ཡིན་ན་འདི་སེ་བིང་ཧང་སང་ཡ་བྱེད་ཐུབ་མི་འདུག་ཡ། ང་རང་ངོས་ནས་པེ་ཤ་ཅིག་བཏང་ཐུབ་ཡོད་མ་རེད་ཡ། འདི་གཉིས་ཀ་ཨ་ཅག་དང་ཨ་མ་ཁོ་གཉིས་བཀའ་དྲིན་རེད། འདི་བྱས་ཙང་ང་རང་ད་ད་ལྟ་ཕོན་གསར་པ་ལག་པ་ར་ཨའི་ཕོན་17འོ་འདི་ཉོ་ཐུབ་པ་རེད་ཡ། དེ་བས་གོང་ཆུང་ཆུང་ཁྱེར་རེ་མི་འདུག་ད་ཧང་སང་ཡ་གོང་ཆེན་པོ་རེད་ཤག་ད་འདི་ཆ་ནས་ཡ། ཨའི་ཕོན་7འདི་ད་ལྟ་ལེ་ཊེ་སི་ཊི་འགྲོ་བསྡད་ཡོད་ར། འདི་བྱས་ཙང་ཨ་ནི་ཁོ་རང་གོང་ཧང་སང་ཡ་ཆེན་པོ་རེད་ཤག་ཁ་སང་ཕ་ཁྱེད་རྣམ་པ་ཧ་གོ་ཡོད། ཕ་ང་ཚོ་པེ་ཤ་རྒྱག་ག་འགྲོ་རེད། འདི་ཚོ་ག་ཚོད་ལ་ཡིན་ན་འབུམ་གཅིག་དང་སྟོང་ཕྲག་49་ད་50་འགྲོ་ལ་བརྒྱ་མ་ཤི་50་རེད་ཤི་ཡོ། འོ་འདི་ལ་ཡིན་ད་དེ་འདྲ་ཕོན་འདི་ད་ང་རང་ལོ་མང་པོ་འདང་ཐུབ་པ་བྱས་ར། འདི་སྔོན་དེ་ཕོན་ཨའི་ཕོན་11འདི་ལོ་ལྔ་མ་ཟིན་འདང་རེད། འདི་ནང་བཞིན་ད་འདི་བས་ལོ་ལྔ་དྲུག་ག་ཚོད་འདང་ཐུབ་ཐུབ་ང་རང་བེད་སྤྱོད་བཏང་ཡ་ར། ཨ་ནི་བི་ལོག་ད་འདི་ནང་གསར་པ་གསར་པ་ད་ལྟ་སླེབས་རེད་ཡོ། ད་སང་ཉིན་ནས་ཡང་བི་ལོག་ཁ་ཤས་ཤིག་སླེབས་རེད། འདི་ཁྱེད་རྣམ་པ་ལ་ཕོན་གསར་པ་དེ་ཨའི་ཕོན་17ལབ་པ་ར། འོ་འདི་བརྒྱུད་ནས་བཟོས་ཡ་ར། ད་ཕོན་ཀོ་ལི་ཊི་ད་ཡག་པོ་ཡོད་ཤག་རེད། སྔོན་མ་དེ་ཡིན་ན་དེ་སྐྱོ་རུ་འགྲོ་ཤག་ཡོད། ད་འདི་བྱས་ཙང་ད་ལྟ་གསར་པ་དེ་17འདི་ངས་ཡག་པོ་ཡོད་ཤག་ཅིག་བརྩིས་ཡོད་ར། འདི་བྱས་ཙང་འདི་ཡིན་ནི་ད་ནེག་སི་ཊི་བི་ལོག་ལབ་པ་ར། ད་ག་རང་སླེབས་རེད་ཨའི་ཕོན་17གི། འོ་འདི་ལ་ལགས་སོ། ཚང་མ་ལོ་ད་སྐད་ཆ་མང་པོ་བཤད་མ་དགོས་ཐོག་ནས་ནི་ནེག་སི་ཊི་བི་ལོག་བྱེད་ཡོང་ར། ནེག་སི་ཊི་བི་ལོག་ས་ཆ་ག་འགྲོ་ཡོད་མེད་དེ་ནི་ཁྱེད་རྣམ་པ་བསྟན་གོ། འོ་འདི་ལ་ལགས་སོ། ཚང་མ་ལོ་བཱའི་བཱའི།